ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བྷྱོ་བྷྱོ་ཟློག་ཟློག། མི་གི་བུ་མོ་ཤ་ཟ་མ། མི་གི་བུ་མོ་དགྲ་འདུལ་མ། མི་གི་བུ་མོ་ཁ་མ། མི་གི་བུ་མོ་མིག་མ་མ། མི་གི་བུ་མོ་སྣ་མ། ཁྱོད་ནི་མི་ཤེས་དགུ་ཤེས་ཤིག། ཁྱོད་ནི་མི་འགྲོ་དགུ་འགྲོ། ཁྱོད་ནི་མི་སྣང་དགུ་སྣང་དང་། ཁྱོད་ནི་མི་ལ་དགུ་ལ་བྱིན། མི་གི་བུ་མོ་ཚུར་ལ། ན་མོ་ཏི་ཏ་གུ་རི་མ། ཁྱོད་དང་པོ་ཡོང་ཡོང་ཁ་ནས། དང་པོ་རྒྱ་བོད་མཚམས་ནས་ཡོང་། མི་ཁ་མང་པོ་རྒྱ་ལ། རྒྱ་ནག་རྒྱལ་པོས་བོད་ལ་བསྒྱུར། རྒྱ་ཆེན་མང་པོ་དེ་ལ། ཡུལ་ས་ཡར་ཀླུང་ཟེར་བའི་ནང་། ལྟས་ངན་མི་ཁ་ཟུར་དུ་ཕེབས། རྟ་ལ་རྟ་ནད་ཟེར་ས། མི་ལ་མི་ནད་ཟེར་ས་བྱུང་། བྱིས་པ་བུ་མོ་རིམ་གྱིས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། ལྟས་ངན་མི་ཁ་དགྲ་ལ། ཁ་མཆུ་ན་མོ་ཟློག་ཏུ་གསོལ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། གངས་སྟོད་སེང་གེ་དེ་དང་འཕྲད་འདུག་པས། མི་ཁའི་ཁ་ནས་དེ་སྐད། སེང་གེ་མ་བུ་སྐྱེས་པ་ལ། ཡུན་རིང་ངོ་ཤེས་གངས་སྟོད། དེ་ནས་ཞག་གསུམ་སོང་བ་དང་། སེང་གེ་མ་བུ་ཁ་བས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། ལྟས་ངན་མི་ཁ་དགྲ་ལ། ཁ་མཆུ་ན་མོ་ཟློག་ཏུ་གསོལ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། སྤང་སྟོད་ཤ་བ་དེ་དང་འཕྲད་འདུག་པས། མི་ཁའི་བུ་མོ་ཁ་ནས་དེ་སྐད། ཤ་བ་མ་བུ་སྐྱེས་པ་ལ། ར་ཟས་ངོམས་ཤིང་སྤང་སྟོད་དྲིས། དེ་ནས་ཞག་གསུམ་སོང་བ། ཤ་བ་མ་བུ་གླིང་པའི་ཟས། དེ་ཡང་མི་ཁ་ཁྱོད་དང་འཕྲད་པས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ་གསོལ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། བྲག་སྟོད་རྒོད་པོ་དེ་དང་འཕྲད་འདུག། མི་ཁའི་ཁ་ནས་དེ་སྐད་ཟེར། ཐང་དཀར་རྒོད་པོའི་སྐེད་པ། རྩེ་དྲུག་ངོམས་ཤིང་བྲག་སྟོད་དྲིས། དེ་ནས་ཞག་གསུམ་སོང་བ། ཐང་དཀར་རྒོད་པོ་གཡང་ལ་ལྷུང་། དེ་ཡང་མི་ཁ་ཁྱོད་དང་འཕྲད་པས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ་གསོལ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། ལྕང་གླིང་ཇོ་མོ་དེ་དང་འཕྲད། མི་ཁའི་ཁ་ནས་དེ་སྐད་ཟེར། ཇོ་མོའི་མ་བུའི་སྐེད་པ། གསུང་སྙན་ངོམས་ཤིང་ལྕང་ཐག་གུ། དེ་ནས་ཞག་གསུམ་སོང་བ་དང་། ཇོ་མོ་རྒྱ་གྲམ་ཧོར་པའི། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། ལྟས་ངན་མི་ཁ་དགྲ་ལ། ཁ་མཆུ་ན་མོ་ཟློག་ཏུ་གསོལ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། ཚེ་སྟོད་ཉ་མོ་དེ་དང་། མི་ཁའི་བུ་མོ་དེ་སྐད་ཟེར། ཉ་མོ་མ་བུའི་སྐེད་པ་ལ། གསེར་མིག་ངོམས་ཤིང་མཚོ་དང་། དེ་ནས་ཞག་གསུམ་སོང་བ་དང་། ཉ་མོ་དེ་དང་ལྕགས་ཀྱུ་ཟིན། དེ་ཡང་མི་ཁ་དེ་དང་འཕྲད་པས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ། དེ་ཡང་མི་ཁའི་ཡོངས་སུ་བཟུང་། དེ་ནས་མི་ཁའི་སྤྱོད་ཚུལ། རེས་འགའ་རི་བོའི་རྩེ་ལ་སྡོད། རི་རྒྱལ་ལྷུན་པོ་ང་ཡིན། རེས་འགའ་རྒྱ་མཚོ་འགྲམ་དུ་སྡོད། མཚོ་སྨན་རྒྱལ་པོ་ང་ཡིན། རེས་འགའ་བར་སྣང་མཚམས་ལ་སྡོད། ལྷ་སྲིན་སྡེ་བརྒྱད་ང་ཡིན། རེས་འགའ་བྲག་དམར་ལུང་ལ་སྡོད། བྲག་དམར་ལུང་བཙན་ང་ཡིན། རེས་འགའ་མཁར་གྱི་རྩེ་ལ་སྡོད། སྟེང་གི་ཕོ་ལྷ་ང་ཡིན། རེས་འགའ་ཁྱིམ་གྱི་ཕུག་ཏུ་སྡོད། ཁྱིམ་གྱི་ཁྱིམ་ལྷ་ང་ཡིན། རེས་འགའ་མཛོད་ཀྱི་ཕུག་ཏུ་སྡོད། མཛོད་ཀྱི་མཛོད་ལྷ་ང་ཡིན། མཛོད་ལྷ་དཔོན་ཚོ་ཡར་བཞེངས་ནས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ། རེས་འགའ་སྒོ་སའི་ཕུག་ཏུ་སྡོད། ཐབ་ཀྱི་ཐབ་ལྷ་ང་ཡིན་ཟེར། ཐབ་ལྷ་དཔོན་ཚོ་ཡར་བཞེངས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ་གསོལ། རེས་འགའ་སྐེ་གི་རྩེ་རུ། སྐེ་གི་སྐེ་ལྷ་ང་ཡིན་ཟེར། སྐེ་ལྷ་དུང་རི་ཡར་བཞེངས་ནས། ལྟས་ངན་མི་ཁ་དགྲ་ལ། ཁ་མཆུ་ན་མོ་ཟློག་ཏུ་གསོལ། རེས་འགའ་ར་བའི་ཕུག་ཏུ། ཕྱུགས་ཀྱི་ཕྱུགས་ལྷ་ང་ཡིན་ཟེར། ཕྱུགས་ལྷ་དཔོན་ཚོ་ཡར་བཞེངས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ། རེས་འགའ་སྒོ་ཡི་རྒྱབ་ཏུ་སྡོད། སྒོ་ཡི་སྒོ་ལྷ་ང་ཡིན་ཟེར། བརྒྱ་བྱིན་སྡེ་བཞི་ཡར་བཞེངས། ལྟས་ངན་མི་ཁ་དགྲ་ལ་རྒྱུག། ཁ་མཆུ་ན་མོ་ཟློག་ཏུ། དེ་ཡང་མི་ཁའི་སྤྱོད་ཚུལ་ཡིན། དང་པོ་དཔལ་གྱི་བསམ་ཡས། དབུ་རྩེ་རྒྱལ་པོའི་ཕོ་བྲང་དུ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན། མགོ་ནག་ཡོངས་ཀྱི་མི་ཁ་སྲུངས། ལྷ་སྲས་མུ་ཁྲི་བཙུན་པོ། ཁྱིམ་པ་ཡོངས་ཀྱི་མི་ཁ་སྲུངས། སློབ་དཔོན་པདྨ་འབྱུང་གནས། ལྷ་འདྲེ་ཡོངས་ཀྱི་མི་ཁ་སྲུངས། མཁན་པོ་བོ་དྷི་ས་ཏྭ་ལ། བན་དེ་ཡོངས་ཀྱི་མི་ཁ། ལོ་ཆེན་བཻ་རོ་ཙ་ན་ལ། ལོ་ཙཱ་ཡོངས་ཀྱི་མི་ཁ། དགེ་སློང་ནམ་མཁའི་སྙིང་པོ་ལ། ཆོས་པ་ཡོངས་ཀྱི་མི་ཁ་སྲུངས། སྣ་ནམ་རྡོ་རྗེ་བདུད་འཇོམས། སྔགས་འཆང་ཡོངས་ཀྱི་མི་ཁ་སྲུངས། བཙུན་མོ་ས་ཡི་མ་རྒན་ལ། བུད་མེད་ཡོངས་ཀྱི་མི་ཁ། རྒྱུ་འབྱོར་ཡོན་གྱི་བདག་པོ་ལ། འགྲོ་བ་ཡོངས་ཀྱི་མི་ཁ། བོད་པ་ལྷ་མི་ཐམས་ཅད་ལ། རྒྱལ་ཁམས་ཡོངས་ཀྱི་མི་ཁ། གཟུགས་ཅན་མི་ཡི་མི་ཁ་སྲུངས། གཟུགས་མེད་ལྷ་འདྲེའི་མི་ཁ། ཡོད་ན་ཡོད་པའི་མི་ཁ་སྲུངས། མེད་ན་མེད་པའི་མི་ཁ། མི་ཁའི་བུ་མོ་ཚུར་ལ་ཉོན། ཁྱོད་དང་པོ་རྒྱ་ཆེ་སྤུན་དགུ། བར་དུ་ཆེན་མོ་སྤུན་དགུ་མ། ཐ་མ་མི་ཁ་སྤུན་དགུ། འགྱུར་ཡང་འགྱུར་ལ་ལྡོག་ཀྱང་ལྡོག། ཁྱོད་འདི་ན་སྡོད་པའི་གནས་མེད། མི་ཁ་མ་སྡོད་མི་ཁ་སྲུངས། ཁྱོད་མི་ཁའི་ལམ་དེ་ཤར་ལ། ཁྱོད་དེ་ནས་ཕར་ལ་སོང་ཙ་ན། ཐང་ཆད་བར་དུ་ཟུར་དུ། ཐང་སོང་འདུས་པའི་དཀྱིལ་འཁོར་ཡོད། དེ་རང་བྱིས་པའི་སོ་ས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙ་ནས། རི་དེ་ཕར་དེ་ཚུར་དེ། རིགས་གསུམ་འདུས་པའི་དཀྱིལ་འཁོར་ཡོད། སེར་ཕྲེང་ཕོ་མོ་ཚོགས་ས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙ་ན། ཆུ་དེ་ཕར་དེ་ཚུར་དེ་ཡོད། ཆུ་གསུམ་འདུས་པའི་དཀྱིལ་འཁོར། ཆུ་ཕྲན་ཕོ་མོ་ཚོགས་ས་ཡིན། འདི་རུ་མ་གཏོགས་ཕར་ལ། ཁྱོད་འདི་ནས་ཕར་ལ་སོང་ཙ་ན། ཤར་ཕྱོགས་ཀོང་ཡུལ་ཞེས་བྱ། མི་ཁ་ལྷ་རུ་བསྟེན་གྱི་འདུག་མི་ཁ་ཀླུ་རུ་བསྟེན་གྱི་འདུག་ལྟས་ངན་གཡང་དུ་འགུག་གི་འདུག་ཁྱོད་མི་ཁ་ཐོས་པའི་གནས་མེད། མི་ཁ་མ་ཐོས་མི་ཁ་སོང་། ལྷ་རུ་བསྟེན་པའི་ས་རུ། ཀླུ་རུ་བསྟེན་པའི་ས་རུ་སོང་། གཡང་དུ་འགུག་པའི་ས་རུ་སོང་། ཁྱོད་མི་ཁ་མ་ཐོས་མི་ཁ་སོང་། མི་ཁའི་བུ་མོས་དེ་སྐད། སློབ་དཔོན་ཆེན་པོ་བདག་ལ་གསོན། པདྨ་འབྱུང་གནས་བདག་ལ། ང་མི་ཁ་མ་ཐོས་འགྲོ་བ་ལ། མི་ཁ་ལ་འགྲོ་བའི་སུ་ཞིག་སློབ་དཔོན་ཆེན་པོས་དེ་སྐད་གསུངས། ཁྱོད་མི་ཁའི་བུ་མོ་ཚུར་ཉོན། མི་ཁ་ལ་འགྲོ་བའི་སུ་མེད་ན། སོག་མ་བུ་དང་མི་ཁའི། མི་ཁ་སུ་དང་འགྲོགས་ནས་སོང་། མི་ཁའི་ལུས་ལ་མགོ་མེད། རྫ་མ་དམར་པོ་མི་ཁའི་མགོ། མི་ཁ་མགོ་དང་འགྲོགས་ནས། མི་ཁའི་མགོ་ལ་ཀླད་མེད་ན། སྦང་མ་ཆ་ཅོག་མི་ཁའི། མི་ཁ་ཀླད་དང་འགྲོགས་ནས་སོང་། མི་ཁའི་མགོ་ལ་སྐྲ་མེད། ཕག་སྲིན་ནག་པོ་མི་ཁའི་སྐྲ། མི་ཁ་སྐྲ་དང་འགྲོགས་ནས། མི་ཁར་ཉན་པའི་རྣ་བ་མེད་ན། ལ་ཤོག་ཉག་ཤོག་མི་ཁའི་རྣ་བ། མི་ཁ་རྣ་བ་དང་འགྲོགས་ནས་སོང་། མི་ཁ་ལ་ལྟ་བའི་མིག་མེད། ན་ཆུང་སྲན་མ་མི་ཁའི་མིག་མི་ཁ་མིག་དང་འགྲོགས་ནས། མི་ཁ་ལ་སྣོམ་པའི་སྣ་མེད་ན། རྫ་ལུང་དམར་པོ་མི་ཁའི། མི་ཁ་སྣ་དང་འགྲོགས་ནས་སོང་། མི་ཁར་གདངས་པའི་ཁ་མེད། གཡེར་མ་ཁ་ཚ་མི་ཁའི་ཁ། མི་ཁ་ཁ་དང་འགྲོགས་ནས། མི་ཁ་ལ་ཟ་བའི་སོ་མེད་ན། གྲུང་པོ་ཁོག་སྟོང་མི་ཁའི། མི་ཁ་སོ་དང་འགྲོགས་ནས་སོང་། མི་ཁར་ལབ་པའི་ལྕེ་མེད། ཟ་མ་མ་ཆུང་མི་ཁའི་ལྕེ། མི་ཁ་ལྕེ་དང་འགྲོགས་ནས། མི་ཁར་བསམ་པའི་སྙིང་མེད་ན། དགྲ་བོ་སོ་སོ་མི་ཁའི། མི་ཁ་སྙིང་དང་འགྲོགས་ནས་སོང་། མི་ཁར་ཉག་པའི་ལག་མེད་ན། དབང་པོ་ལག་པ་མི་ཁའི། མི་ཁ་ལག་དང་འགྲོགས་ནས་སོང་། མི་ཁར་གྱོན་པའི་གོས་མེད། ཟླ་བ་ནག་པོ་མི་ཁའི་མགོ། མི་ཁ་མགོ་དང་འགྲོགས་ནས། མི་ཁ་ལ་བཅིང་བའི་སྐེ་མེད་ན། འདྲེ་ཐོག་འཁོར་ཆེན་མི་ཁའི། མི་ཁ་སྐེ་དང་འགྲོགས་ནས་སོང་། མི་ཁ་ལ་བཙུགས་པའི་རྐང་མེད། ར་ཚེ་ལུག་ཚེ་མི་ཁའི་རྐང་། མི་ཁ་རྐང་དང་འགྲོགས་ནས། མི་ཁ་ལ་གྱོན་པའི་ལྷམ་མེད་ན། མིག་པ་ཁ་ར་མི་ཁའི། མི་ཁ་ལྷམ་དང་འགྲོགས་ནས་སོང་། མི་ཁའི་མགོ་ལ་ཞྭ་མེད་ན། ར་སོ་ལུག་སོ་མི་ཁའི། མི་ཁ་ཞྭ་དང་འགྲོགས་ནས་སོང་། མི་ཁ་ལ་ཞོན་པའི་རྟ་མེད། ཟླ་བ་དཀར་ནག་མི་ཁའི་རྟ། མི་ཁ་རྟ་དང་འགྲོགས་ནས། མི་ཁ་ལ་སྐྱུར་བའི་དྲི་མེད་ན། ལྕགས་གྲི་ངར་མེད་མི་ཁའི། ཟ་གྲི་དམར་པོ་མི་ཁའི་གྲི། ཤིང་གྲི་རྣོ་མེད་མི་ཁའི། མི་ཁ་ཁྱོད་གྲི་དང་འགྲོགས་ནས་སོང་། མི་ཁ་ལ་མདའ་དང་གཞུ་མེད། སྐྱེར་མདའ་སྐྱེར་གཞུ་མི་ཁའི་གཞུ། འབེན་མདའ་འབེན་གཞུ་མི་ཁའི་མདའ། མི་ཁ་ཁྱོད་མདའ་དང་གཞུ་ལ་འགྲོགས་ནས་སོང་། མི་ཁ་ལ་ཟ་བའི་ཟས་མེད་ན། སྔོ་ཚོད་ཚོད་མེད་མི་ཁའི་ཟས། སྒོག་བཙོང་ལ་ཕུག་མི་ཁའི། ལབ་ཤོ་སྨྱུག་ཤོ་མི་ཁའི་ཟས། ཤོད་ཚེ་རུ་པ་མི་ཁའི། ཆང་འཐུང་བག་མ་མི་ཁའི་ཟས། ཇ་འཐུང་ལབ་རོ་མི་ཁའི། ས་བོན་མ་སོང་མི་ཁའི་ཟས། ཟས་ལ་འཐུང་ལ་མི་ཁའི། མཐིང་རྡོ་འཐུང་ཤུལ་མི་ཁའི་ཟས། མི་ཁ་ཁྱོད་ཟས་དང་འགྲོགས་ནས། མི་ཁ་ལ་བསགས་པའི་ནོར་མེད་ན། གཟར་ལྕགས་ཕོར་ལྕགས་མི་ཁའི། གསེར་དངུལ་ཟངས་ལྕགས་མི་ཁའི་ནོར། དར་ནག་གོས་ནག་མི་ཁའི། འབྲུ་ནག་སྣ་ཚོགས་མི་ཁའི་ནོར། བེ་ཅོན་སྐར་མ་མི་ཁའི། མི་ཁ་ཁྱོད་ནོར་དང་འགྲོགས་ནས་སོང་། མི་ཁ་བསྟན་པའི་ཁ་མེད། གཡག་རྭ་ཀྱོག་མོ་མི་ཁའི་ཁ། ནང་ཁ་གྱང་པོ་མི་ཁའི། མི་མང་ཁ་དང་འགྲོགས་ནས་སོང་། མི་ཁ་ལ་འགྲོ་བའི་ལམ་མེད། རྩ་ལམ་ཆུ་ལམ་མི་ཁའི་ལམ། ཐར་ལམ་ཐེ་ཤུ་མི་ཁའི་ལམ། བདེ་ལམ་ཀྱོག་མོ་མི་ཁའི་ལམ། མདུན་ལམ་ནག་པོ་མི་ཁའི་ལམ། མི་ཁ་ཁྱོད་ལམ་དང་འགྲོགས་ནས་སོང་། སྦྱིན་བདག་མི་ནོར་མཁོ་ཆས། གླུད་དང་ཆག་སྒོ་ཁྱེར་ལ་སོང་། མི་ཁའི་བུ་མོ་མ་སྡོད། སྦྱིན་པའི་བདག་པོ་དེ་དག་གིས། གཡག་གི་མཁར་གྱི་རྩེ་མོ། མར་གྱི་ཐེམ་པའི་ཡན་ཆད་ལ། ལོ་གཅིག་ཟླ་བ་12། ཞག་མ་360་ཡོད། ལུས་ཀྱི་ན་ཚ་ཁུར་ནས། སེམས་ཀྱི་སྡུག་བསྔལ་ཁུར་ནས་སོང་། ཁ་ནས་ཁ་མཆུ་ཁུར་ནས། རྐྱེན་དང་གློ་བུར་ཁུར་ནས་སོང་། དཔོན་པོའི་གོང་བུ་ཁུར་ནས། ཉེས་པའི་ཆག་སྒོ་ཁུར་ནས་སོང་། མི་ཁ་གླེང་གཞི་ཁུར་ནས། མི་ཁ་མ་ཐོས་མི་ཁ་སོང་། བརྩེ་བའི་ཁ་ལ་མ་ཆགས་ཤིག་སྟེང་གི་མི་ལ་མ་ཆགས་ཤིག་འོག་གི་ཕྱུགས་ལ་མ་ཆགས་ཤིག་སྒོ་མི་ཁྱི་ལ་མ་ཆགས་ཤིག་སྐྱེས་པ་ཕོ་ལ་མ་ཆགས་ཤིག་ཟ་མ་མོ་ལ་མ་ཆགས་ཤིག་བྱིས་པ་ཆུང་ལ་མ་ཆགས། བཏབ་པའི་ཞིང་ལ་མ་གནོད་ཅིག་དཀར་གྱི་ཞོ་ལ་མ་ཆགས། བཙོས་པའི་ཆང་ལ་མ་ཆགས་ཤིག་གསེར་དང་དངུལ་ལ་མ་ཆགས་ཤིག་སྔོན་པོ་གཡུ་ལ་མ་ཆགས་ཤིག་དཀར་མིན་ནས་ལ་མ་ཆགས་ཤིག་གྱོན་པའི་གོས་ལ་མ་ཆགས་ཤིག་ཞོན་པའི་རྟ་ལ་མ་ཆགས་ཤིག་མུ་ཆུང་བྲེ་ལ་མ་ཆགས་ཤིག་ཁྱུང་དཀར་མཛོ་ལ་མ་ཆགས་ཤིག་རྡོ་ཆུ་བ་ལ་མ་ཆགས་ཤིག་གསེར་ལས་བྲེ་ལ་མ་ཆགས་ཤིག་གཡང་དཀར་ལུག་ལ་མ་ཆགས་ཤིག་ཚེ་ཚེ་ར་ལ་མ་ཆགས་ཤིག་ལྕགས་དང་ཟངས་ལ་མ་ཆགས་ཤིག་རྒྱལ་ཁ་མང་གིས་གླེང་བ། སྟོང་མི་མང་གིས་དེད་པ་དང་། རྒྱལ་ཁ་མི་ཡིས་གླེང་བ། མི་ཁ་མ་ཐོས་མི་ཁ། ཇོ་ཇོ་ཏོ་ཏོ་ཇེ།